ང་ཚོ་དཔལ་ནཱ་ལེནྡྲའི་ཨ་ནི་སྐད་རིགས་ཚོགས་པའི་ཚོགས་མི་ཚང་མ་ལ་འཚམས་འདྲི་དང་བཅས་ནས་མདང་དགོང་2019ལོའི་སྤྱི་ཟླ་12པའི་ཚེས་པ་4ཉིན་མོ་དེ་རེད། ད་ལྟ་ང་ཚོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་རྣམ་ཐར་ངོ་སྤྲོད་ཞུ་དང་ཞུ་བཞིན་པའི་ཁྲོད་ནས་མདང་དགོང་ཨ་ནི་ཇོ་བོ་རྗེ་རྒྱལ་སྲས་གཞོན་ནུའི་སྐབས་ལ་མཛད་པ་སྤྱོད་པ་ག་འདྲ་ཡོད་མེད། དེའི་རྗེས་ལ་ཨ་ནི་ཇོ་བོ་རྗེ་རྒྱལ་སྲིད་སྤངས་རྗེས་གསན་བསམ་སློབ་གཉེར་ག་འདྲ་མཛད་ཡོད་མེད། འོ་དེའི་རྩ་བའི་ས་བཅད་ཆ་ཡན་ཆད་དེའི་ངོ་སྤྲོད་ཞུས་ཟིན་པ་རེད། ད་མདང་དགོང་དེའི་ཁྲོད་ནས་མ་ཁོང་རང་ཡིག་ཐོག་ལ་ཕེབས་པ་ནང་བཞིན་རྩ་བའི་ས་བཅད་ཆ་ཨ་ནི་ཇོ་བོ་རྗེས་བླ་མ་གང་དག་བསྟེན་ནས་གདམས་ངག་ཞུས་ཚུལ་ཟེར་ཡ་དེའི་སྐོར་དེ་མདང་དགོང་ངོ་སྤྲོད་ཞུ་གི་ཡིན། ད་ཇོ་བོ་རྗེས་བླ་མ་མང་པོ་ཅིག་བསྟེན་གནང་ནས་གདམས་ངག་ཞུས་ཡོད་རེད། འོ་ད་བླ་མ་སུ་དང་སུ་བསྟེན་ཡོད་མེད། གདམས་ངག་ག་རེ་ག་རེ་ཞུས་ཡོད་མེད། འོ་ད་དེའི་མཛད་པ་རྣམ་ཐར་སྐོར་དེ་དང་གཤམ་གྱི་ངོ་སྤྲོད་ནང་ཞུ་ཡ་བྱས། ད་དེ་ཡང་ད་ལྟ་རྒྱལ་བ་དགེ་འདུན་རྒྱ་མཚོས་མཛད་པའི་དཔལ་མར་མེ་མཛད་ཡེ་ཤེས་ཀྱི་རྣམ་པར་ཐར་པ་ལ་མདོ་ཙམ་དུ་བསྟོད་པ་ཟེར་ཡ་དེ་ནང་ནས་ཨ་ནི་བསྟོད་པ་ཅིག་དྲངས་ནས་ངོ་སྤྲོད་ཞུ་གི་ཡིན། ད་རྒྱལ་མཆོག་སྐུ་ཕྲེང་གཉིས་པ་རྗེ་དགེ་འདུན་རྒྱ་མཚོ་མཆོག་དེ་1476ལོ་ལ་སྐུ་འཁྲུངས་ནས་1542ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཨ་ནི་ཇོ་བོ་རྗེའི་རྣམ་ཐར་གྱི་བསྟོད་པ་འདི། རྒྱལ་མཆོག་དགེ་འདུན་རྒྱ་མཚོའི་གསུང་འབུམ་རྣམ་རྒྱལ་གྲྭ་ཚང་ནས་2014ལོ་ལ་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་123ནས་མར་བསྟོད་པ་དེ་ལ། མཁྱེན་པའི་ཆུ་འཛིན་བརྩེ་བའི་ཆུ་ཁུར་ཅན། 150འི་ཐུགས་བཅུད་བདུད་རྩིའི་ཆར། དྲི་བྲལ་ཁྱོད་ཐུགས་ཤེལ་གྱི་བུམ་བཟང་འདིར། སྣང་བའི་དོགས་པ་སྤངས་ལ་ཕྱག་འཚལ་ལོ། མདོར་བསྟོད་པ་ཡིན་ན་བླ་མ་150ཐམ་པའི་ཨ་ནི་ཐུགས་ཀྱི་བུམ་བཟང་གི་ད་ག་ཚོད་ཐུགས་ཀྱི་བདུད་རྩི་ཨ་ནི་བཅུད་ཀྱིས་ཁྱེད་རང་གི་ཐུགས་ཀྱི་བུམ་པ་བཟང་པོ་དེ་ཕར་ཨ་ནི་གང་བར་མཛད་པ་གསུངས་པ་ནང་བཞིན་ད་བླ་མ་150 འོ་དེ་འདྲའི་ཅིག་བསྟེན་ནས་ཨ་ནི་གདམས་ངག་ཞུས་པའི་སྐོར་དེ་གསུང་གི་ཡོད་རེད། ད་བསྟོད་པ་དེའི་ནང་ལ་གསལ་བ་ནང་བཞིན་བྱས་པ་ཡིན་ན། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་ཨ་ནི་བླ་མ་150ཐམ་པ་དགེ་བའི་བཤེས་གཉེན་ལ་བསྟེན་པ་དེ་གསུངས་ཡོད་རེད། དེའི་སྙིང་པོ་དེ་བྱས། ད་དེ་ནང་བཞིན་ད་ལྟ་སྨྱོ་ཤུལ་མཁན་པོ་ངག་དབང་དཔལ་བཟང་། ད་ཁོང་1879ལོ་ལ་སྐུ་འཁྲུངས་ནས་1940ཐམ་པའི་ལོ་ལ་ཡང་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཨ་ནི་ཇོ་བོ་ཡབ་སྲས་ལ་གསོལ་བ་འདེབས་པའི་ནང་ལ་དེ་འདྲ་ཞིག་གསུངས་ཤག་དེ་ཡིས་ད་ནི་སྨྱོ་ཤུལ་མཁན་པོ་ངག་དབང་དཔལ་བཟང་གི་གསུང་འབུམ་པོད་གསུམ་པ། འོ་ད་དེའི་དཔེ་རིང་ཤོག་གྲངས་དང་པོའི་མདུན་ཤོག་དང་པོ་ནས་བསྟོད་པ་དེ་ལ་ཡང་། རྒྱལ་སྲིད་སྤངས་ནས་དཀའ་བ་བརྒྱ་ཕྲག་གིས། བླ་མ་157བསྟེན། ཤེས་བྱ་ཐམས་ཅད་ཡང་དག་ཐུགས་སུ་ཆུད། རྒྱལ་བ་གཉིས་པར་གྱུར་ལ་གསོལ་བ་འདེབས། བྱས། འོ་ད་གསུང་དེ་འདིའི་ནང་ལ་གསལ་བ་བཤད་བྱས་པ་ཡིན་ན་བླ་མ་157ཨ་ནི་དགེ་བའི་བཤེས་གཉེན་ལ་བསྟེན་ནས་ཤེས་བྱ་མཐའ་དག་ཐུགས་སུ་ཆུད་ནས་ཨ་ནི་རྒྱལ་བ་གཉིས་པར་གྱུར་པ། འོ་ད་དེའི་གསུང་ག་གཞི་བཞག་བྱས་པ་ཡིན་ན་དགེ་བའི་བཤེས་གཉེན་ཨ་ནི་ག་རེ་ག་རེ་བསྟེན་ཡོད་མེད་དེ་ཏོག་ཙམ་མ་འདྲ་ཁྱད་པར་ཡོང་གི་ཡོད་རེད། རྒྱལ་མཆོག་སྐུ་ཕྲེང་གཉིས་པ་རྗེ་དགེ་འདུན་རྒྱ་མཚོའི་བླ་མ་150། དེ་ནས་སྨྱོ་ཤུལ་མཁན་པོ་ངག་དབང་དཔལ་བཟང་གི་བླ་མ་157བྱས་བྱས་བདུན་མང་ང་ཡོད་རེད། ད་དེ་མ་ཡིན་པའི་ད་དུང་བཞེད་པ་གཞན་དག་ཡོད་པ་དེ་ཚོ་མར་གཤམ་ལ་ངོ་སྤྲོད་ཞུ་གི་ཡིན། ད་དགེ་བའི་བཤེས་གཉེན་ག་འདྲ་བསྟེན་ཡོད་མེད་དེ། ད་དེ་ནས་གཅིག་དེ་ད་ལྟ་འཇམ་མགོན་ཨ་མེས་ཞབས་ངག་དབང་ཀུན་དགའ་བསོད་ནམས་མཆོག་གིས་མཛད་པའི་དཔལ་ས་སྐྱ་པའི་ཡབ་ཆོས་ཀྱི་ཉིང་ཁུ། ཨ་ནི་འཁོར་ལོ་སྡོམ་པའི་དམ་པའི་ཆོས་འབྱུང་བའི་ཚུལ་ལེགས་པར་བཤད་པ་ཟེར་དེ་རེད། ད་ག་འདྲ་མདོར་བསྡུས་པ་ཡིན་ན། བདེ་མཆོག་གི་ཆོས་འབྱུང་གི་ནང་ལ། ད་འདི་མཛད་པ་པོ་ཨ་མེས་ཞབས་ངག་དབང་ཀུན་དགའ་བསོད་ནམས་མཆོག་དེ་1597ལ་སྐུ་འཁྲུངས་ནས་1659དང་60། འོ་དེའི་གཉིས་གང་རུང་ཅིག་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ད་ལྟ་བདེ་མཆོག་གི་ཆོས་འབྱུང་ཁུངས་འདི་ད་ལྟ་ངག་དབང་ཀུན་དགའ་བསོད་ནམས་ཀྱི་གསུང་འབུམ་པོད་23པ། བོད་ལྗོངས་བོད་ཡིག་དཔེ་རྙིང་དཔེ་སྐྲུན་ཁང་ནས་2013ལོ་ལ་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་154ནང་ལོགས་ལ་ཨ་ནི་དེའི་སློབ་མ་གསུངས་ཤིང་། ད་དེའི་སློབ་མ་དེ་ཐ་སྙད་འདས་མ་ཐག་པ་དེ་རེད། ཐ་སྙད་འདས་མ་ཐག་པ་དེ་སློབ་དཔོན་ཤཱནྟི་པ་རྒྱ་གར་གྱི། ཨ་ནི་ཤཱནྟི་པའི་སློབ་མ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རེད། ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ཐོག་མར་སློབ་དཔོན་ཤཱནྟི་པ་ལ་ཡང་ཨ་ནི་བདེ་མཆོག་གི་དབང་། དེ་ནང་བཞིན་གྱི་རྒྱུད་མཁས་པ་པཎྜི་ཏའི་བཤད་པ། ཨ་ནི་ཡན་ལག་བཅས་པ་སོགས་པ་དེ་ཚོ་མནོས་བྱས་ཧ་ཅང་གི་མཁས་པ་ཆེན་པོ་ཆགས་པ་རེད། དེ་ནས་ཨ་ནི་རྒྱ་གར་གྱི་སློབ་དཔོན་དཱ་རི་ཀ་པའི་སློབ་མ་ཨ་ནི་བྲམ་ཟེ་སྡོམ་པ་བཟང་པོ་ཞུ་མཁན་དེའི་དྲུང་ནས་ཡང་བདེ་མཆོག་ལོ་ཡི་པ་དང་ནག་པོ་པ་གཉིས་ཀ་ཨ་ནི་དབང་དང་རྒྱུད་དང་གདམས་པ་ཟབ་མོ་ལ་སོགས་པ་དེ་ཚོ་ཆ་ཚང་མར་གསན་བྱས་ཐུགས་རྒྱུད་ཚིམ་པར་མཛད་པ་རེད། དེ་ནས་དེའི་རྗེས་ལ་ཡང་རྒྱ་གར་གྱི་ད་ལྟ་དཔལ་མཆོག་སྒྲོམ་བུ་པ་ཁོང་གི་དྲུང་ནས་ད་ལྟ་བདེ་མཆོག་ཡབ་བཀའ། ཨ་ནི་ཁྱད་པར་དུ་རྗེ་བཙུན་མ་ཞལ་གཉིས་མ། ཨ་ནི་ད་ལྟ་ནཱ་རོ་མཁའ་སྤྱོད་ལ་སོགས་པའི་ཡང་ཡུམ་བཀའི་ཨ་ནི་བྱིན་རླབས་རེད། དེ་ནང་བཞིན་གྱི་ཉམས་ལེན་ཨ་ནི་ཟབ་དོན་མཐར་ཐུག་པ་དེ་ཚོ་མར་མནོས་བྱས་གང་ལྟར་ཐུགས་ཉམས་སུ་བཞེས་པ་ཡིན་པ་ཡིན་ཙང་། ཨ་ནི་རྗེ་བཙུན་མི་ལའི་ཁ་སོ་རེ་རྗེ་བཙུན་མའི་ད་ལྟ་ཞལ་གཟིགས་སྣང་བ་ཐོབ་པ་ལ་སོགས་པ་དེ་ཚོ་རྣམ་ཐར་ཡོངས་གྲགས་རེད་བྱས། གཙོ་བོ་རྒྱ་གར་འཕགས་པའི་ཡུལ་ལས་མདོར་བསྡུས་པ་ཡིན་ན་བླ་མ་ཤཱནྟི་པ། དེ་ནང་བཞིན་གྱི་ད་ལྟ་དཱ་རི་ཀ་པ། དེ་ནང་བཞིན་གྱི་ད་ལྟ་དཔལ་མཆོག་སྒྲོམ་བུ་པ་ལ་སོགས་པ། འོ་ད་དེ་ཚོ་རྒྱ་གར་འཕགས་པའི་ཡུལ་གྱི་པཎྜི་ཏ་སྙན་གྲགས་ཅན་དེ་ཚོ་དགེ་བའི་བཤེས་གཉེན་ལ་བསྟེན་པ་དེ་གསུངས་ཤག་ད་དེ་ནས་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱིས་མཛད་པའི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་ནང་ལ་གསལ་བ་བཤད་བྱས་པ་ཡིན་ན། ད་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་དེ་རྒྱལ་མཆོག་སྐུ་ཕྲེང་བརྒྱད་པ་འཇམ་དཔལ་རྒྱ་མཚོའི་ཡོངས་འཛིན་རེད། ཁོང་1713ལོ་ལ་སྐུ་འཁྲུངས་ནས་1793ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་གྱི་ཁུངས་འདི་ད་ལྟ་2007ལོ་ལ་ཐེ་ཝན་ནས་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་143ནས་ཇོ་བོས་བླ་མ་སུ་དང་སུ་བསྟེན་མིན་གདམས་ངག་ག་རེ་ཞུས་ཡོད་མེད་དང་དེའི་མཛད་པ་རྣམ་ཐར་སྐོར་ལ་དེ་འདྲ་གསུངས་ཤག་དེ་ནས་ཨ་ནི་རྒྱལ་པོ་གཞོན་ནུ་མདོར་བསྡུས་པ་ཡིན་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་སྐུ་ན་ཆུང་ཆུང་གི་སྐབས་ལ་ཨ་ནི་ཁོང་གི་ཐུགས་ལ་ཡང་དགོངས་པ་ག་རེ་འཁོར་རེད་ལབ་པ་ཡིན་ན། ང་ཚོ་འཁོར་བའི་ཕུན་ཚོགས་དེ་ཚོ་ལ་ཡང་ཨ་ནི་ཕུན་ཚོགས་དང་ཕུན་ཚོགས་པ་ག་རེ་ཡོད་པ་ཡིན་ན་དེ་ཚོ་ལ་ཡང་ཨ་ནི་སེམས་མ་ཆགས་པ་བྱས། རྒྱལ་བའི་བསྟན་པ་ཡོངས་རྫོགས་ལ་ཡང་ཨ་ནི་རླབས་ཆེ་ས་དང་ལམ་ལ་སོགས་པ་དེ་ཚོ་རིམ་པ་བྱས་ནས་མཐར་ཕྱིན་པ་ཞིག་ངེས་པར་དུ་བྱེད་དགོས་ཀྱི་འདུག་དེ་ལྟ་བུའི་ད་ལམ་སང་རིམ་པར་བགྲོད་པ་ལ་ཡང་ཨ་ནི་ངེས་པར་དུ་ལེགས་ཚོགས་ཐམས་ཅད་ཀྱི་རྩ་བ་ཨ་ནི་དགེ་བའི་བཤེས་གཉེན་དམ་པ་ཅིག་གིས་རྗེས་སུ་བཟུང་དགོས་ཀྱི་འདུག་བྱས་བྱས་དེ་འདྲ་གི་ཨ་ནི་ཐུགས་ཀྱི་དགོངས་པ་བཞེས། མདོར་བསྡུས་པ་ཡིན་ན་ལམ་མ་ནོར་བ་སྟོན་མཁན་གྱི་དགེ་བའི་བཤེས་གཉེན་དམ་པ་ཅིག་ལ་ངེས་པར་དུ་བསྟེན་དགོས་ཀྱི་ཡོད་པ་ཡིན་ཙང་། ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་སྐུ་འཁྲུངས་སའི་ཟ་ཧོར་རྒྱལ་པོའི་ཨ་ནི་ཕོ་བྲང་དང་ཐག་མི་རིང་བའི་གནས་ཤིག་ལ་ཡང་། གནས་གཅིག་ལ་ཡང་རྒྱ་གར་གྱི་པཎྜི་ཏ་ཙིཏྟ་རི་དགྲ་ལས་རྣམ་རྒྱལ་ཞུ་མཁན་ཁོང་ཨ་ནི་བཞུགས་ཡོད་པའི་གནས་ཚུལ་ཐོས་བྱས། མདོར་བསྡུས་པ་ཡིན་ན་ཨ་ནི་རི་དང་བྲག་ལ་སོགས་པ་དེ་ཚོ་ལ་ཡང་ཨ་ནི་སྐོར་ར་རྒྱག་ག་འགྲོ་གི་ཡིན། འཆམ་འཆམ་ལ་འགྲོ་གི་ཡིན་ཟེར་བྱས་དེ་འདྲ་གི་བསྙད་བཏགས། ཨ་ནི་མདོར་བསྡུས་པ་ཡིན་ན་ག་སུ་རེད། དམག་མིའི་ཆས་ལ་སོགས་པ་དེ་འདྲས་བཞུགས་པའི་ཁོ་རང་གི་ད་འཁོར་ཟེར་ན་མི་འདུག་སྐུ་སྲུང་ལ་སོགས་པ་དེ་འདྲས་ཀྱི་རྟ་པ་300ཙམ་ཅིག་མཉམ་དུ་བྱས་བྱས་ག་འདྲ་མདོར་བསྡུས་པ་ཡིན་ན་སློབ་དཔོན་ཙིཏྟ་རི་བཞུགས་སའི་ཨ་ནི་གནས་ལ་ཡང་ཕེབས་བྱས། ཨ་ནི་སློབ་དཔོན་ཙིཏྟ་རིའི་དྲུང་ལ་ཡང་བཅར། ཨ་ནི་ཞབས་སྤྱི་བོས་བླངས། ཨ་ནི་མདོར་བསྡུས་པ་ཡིན་ན་སྐྱབས་འགྲོ་དང་སེམས་བསྐྱེད་ལ་སོགས་པ་དེ་ཚོ་ཞུས། ཨ་ནི་དེ་ནས་བྱས་པ་ཅིག་གིས་ཨ་ནི་ཟ་ཧོར་རྒྱལ་པོའི་རྒྱལ་སྲས་ཡིན་པ་ཡིན་ཙང་ཨ་ནི་རྒྱལ་སྲིད་ལ་མ་ཆགས་པ་བྱས་ཆོས་རྣམ་དག་ཅིག་ཨ་ནི་ཁོ་རང་བྱེད་འདོད་ཐུགས་ལ་འཁྲུངས་བྱས། ཨ་ནི་སློབ་དཔོན་ཙིཏྟ་རི་ལ་ཡང་རྗེས་སུ་འཛིན་རོགས་གནང་ཞུས་པ་ནང་བཞིན་སློབ་དཔོན་ཙིཏྟ་རིས་ཨ་ནི་གནས་སྐབས་རིང་ག་ཨ་ནི་དཔལ་ནཱ་ལེནྡྲ་ལ་ཡང་བླ་མ་བྱང་ཆུབ་བཟང་པོ་ཟེར་གྱི་ཞུ་མཁན་ཅིག་ཡོད་རེད། ཁོང་གི་མདུན་ལ་ཡང་སོང་བྱས་ལུང་བསྟན་གནང་བ་རེད། འོ་དེ་ནས་བྱས་པ་ཅིག་གིས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཨ་ནི་རྒྱལ་པོ་སྐུ་ན་ཆུང་ཆུང་གི་ད་དམག་གི་དཔུང་དང་མདོར་བསྡུས་པ་ཡིན་ན་སྐུ་སྲུང་གི་དམག་མི་དང་བཅས་པ་ཅིག་གིས་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཕེབས་བྱས། དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་བཞུགས་པའི་བླ་མ་བྱང་ཆུབ་བཟང་པོའི་དྲུང་ལ་ཡང་བཅར་ནས་བླ་མའི་ཞབས་སྤྱི་བོར་བླངས། མདོར་བསྡུས་པ་ཡིན་ན་གུས་པ་ཆེན་པོས་ཨ་ནི་སེམས་བསྐྱེད་ཞུས། ཨ་ནི་དེ་ནས་བླ་མ་བྱང་ཆུབ་བཟང་པོས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་བྱང་ཕྱོགས་ལ་ཡང་ད་ལྟ་ཚེ་ཡི་རིག་འཛིན་བརྙེས་པའི་བླ་མ་ད་ལྟ་སྤྲོས་བྲལ་དབུ་མའི་དོན་གཟིགས་པའི་རྒྱལ་སྲས་རིག་པའི་ཁུ་བྱུག་ཟེར་དེ་རེད། ད་རིག་པའི་ཁུ་བྱུག་ཆེ་བ་དང་ཆུང་བ་ཟེར་བྱས་རིག་པའི་ཁུ་བྱུག་ཆེ་ཆུང་གཉིས་ཡོད་པའི་ནང་ནས་རིག་པའི་ཁུ་བྱུག་ཆེ་བ་དེ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་བླ་མ་རེད་པ། འོ་ཁོང་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་བྱང་ཕྱོགས་ལ་བཞུགས་ཀྱི་ཡོད་པ་ཡིན་ཙང་དེའི་མདུན་ལ་ཡང་ཨ་ནི་རྒྱུག་བྱས་བྱས་བཏང་གནང་བ་རེད། དེ་ནས་ཡང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་བྱང་ཕྱོགས་ལ་བཞུགས་པའི་རྒྱལ་སྲས་རིག་པའི་ཁུ་བྱུག་གི་དྲུང་ལ་ཕེབས་བྱས། ཨ་ནི་རིག་པའི་ཁུ་བྱུག་གི་ཞབས་ལ་བརྟེན་བྱས། ཡང་གསོལ་བ་བཏབ་པ་ནང་བཞིན་བྱས་རིག་པའི་ཁུ་བྱུག་གིས་ཨ་ནི་བྱང་ཆུབ་ལམ་གྱི་རིམ་པའི་གདམས་པ་སྤྱི། ལྷག་པར་དུ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཡབ་སྲས་ནས་བརྒྱུད་པ་ཅིག་གིས་ཨ་ནི་ལྟ་བའི་མན་ངག་དེ་ཚོ་ཞིབ་ཕྲ་བྱས་ནས་མར་གསན་བསམ་གནང་། འོ་བླ་མ་རིག་པའི་ཁུ་བྱུག་དྲུང་ནས་དེ་ཚོ་གསན་བསམ་གནང་དེ་ཚོ་རེད། དེའི་ལ་ལ་ད་དུང་ད་ལྟ་བླ་མ་ཨ་ཝ་དྷཱུ་ཏི་པ་ཞུ་མཁན་གྱི་ད་ལྟ་དབུ་མའི་ལམ་ལ་ཡང་མངའ་བརྙེས་པ་ཅིག་ཡོད་པ་དེའི་དྲུང་ལ་ཡང་བླ་མ་རིག་པའི་ཁུ་བྱུག་གིས་རྒྱུག་བྱས་བྱས་བཏང་གནང་བ་ནང་བཞིན་བྱས་ཡང་བླ་མ་ཨ་ཝ་དྷཱུ་ཏིའི་དྲུང་ལ་ཕྱིན་པ་རེད། ཡང་དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་ཨ་ནི་རིག་པའི་ཁུ་བྱུག་གི་བཀའ་ལུང་གནང་བ་ནང་བཞིན་བྱས་རྒྱ་གར་གྱི་བླ་མ་ཨ་ཝ་དྷཱུ་ཏི་པའི་དྲུང་ལ་ཡང་ཕེབས་བྱས་ཡང་རྗེས་སུ་འཛིན་རོགས་གནང་ཅེས་ཞུས་པ་ནང་བཞིན་བླ་མ་ཨ་ཝ་དྷཱུ་ཏིས་ཡང་ཆོས་རྣམ་དག་བྱེད་ཀྱི་ཡིན་པ་ཡིན་ན་ཨ་ནི་རྒྱལ་སྲིད་ཀྱི་སྤྱོད་པ་སྤང་དགོས་རེད། སྐབས་དེ་དུས་ད་རྒྱལ་སྲིད་སྤྱོད་པ་སྤང་རྒྱུ་རེད་པ། སྤྱི་ཡོངས་སྐབས་དེ་དུས་ཡང་ད་ལྟ་རྒྱལ་པོའི་རྒྱལ་སྲས་སྐུ་ན་ཆུང་ཆུང་ཆགས་བསྡད་ཡོད་རེད། རབ་ཏུ་བྱུང་རྒྱུ་རེད། འོ་དེ་འདྲ་བྱས་ནས་རྒྱལ་སྲིད་སྤང་དགོས་རེད། རྒྱལ་སྲིད་ཀྱི་སྦྱོར་བ་དེ་ཨ་ནི་དུག་གི་མཚོ་དང་གཅིག་པ་རེད། ཡང་ན་མེའི་འོབས་དང་འདྲ་བ་རྣམ་པ་ཀུན་ཏུ་མདོར་བསྡུས་པ་ཡིན་ན་ང་ཚོ་ཕུང་བའི་རྒྱུ་ཡིན་པ་ཡིན་ཙང་ཨ་ནི་ཐེངས་མ་གཅིག་སོ་སོའི་ད་རྒྱལ་ཁབ་ཀྱི་དེ་ང་ཚོ་ཟ་ཧོར་རྒྱལ་པོའི་རྒྱལ་སར་ཕར་ལོག་ཐེངས་མ་གཅིག་ཕར་ཕྱིན་བྱས་ཨ་ནི་ཁྱེད་རང་གི་རྒྱལ་སྲིད་བློས་ཐོངས། རྒྱལ་སྲིད་བློས་བཏང་ཚར་བའི་རྗེས་ལ་ཡང་ཨ་ནི་ཆོས་བྱེད་ཀྱི་ཡིན་ན་ངའི་དྲུང་ལ་ཤོག་བྱས། འོ་དེ་འདྲས་སེ་ལུང་བསྟན་གནང་བ་རེད། བཀའ་གནང་བ་རེད། དེ་ནས་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་མདོར་བསྡུས་པ་ཡིན་ན་རྒྱལ་སྲས་སྐུ་ན་ཆུང་ཆུང་སྐུ་གཞོན་ནུ་དེ་ཨ་ནི་བླ་མ་ཨ་ཝ་དྷཱུ་ཏིས་ཇི་ལྟར་ལུང་བསྟན་པ་ནང་བཞིན་བྱས་ཨ་ནི་ཟ་ཧོར་རྒྱལ་པོའི་ཕོ་བྲང་ཕར་ཕེབས་བྱས་ད་ཡབ་དང་ཡུམ་ལ་ཁོང་ཚོ་ལ་ཡང་ཨ་ནི་གནང་བ་གནང་རོགས་གནང་བྱས་བྱས་ཨ་ནི་ནན་ཏན་གྱི་ཐོག་ནས་གཟབ་གཟབ་བྱས་ནས། ཨ་ནི་ཨུ་ཚུགས་བྱས་ཞུས་ནས་ཨ་ནི་རྒྱལ་སྲིད་མཆི་མའི་ཐལ་བ་ནང་བཞིན་སྤངས་བྱས་ཨ་ནི་དེའི་རྗེས་ལ་ཡང་བླ་མ་ཨ་ཝ་དྷཱུ་ཏི་པའི་ཞབས་ལ་ཡང་གཏུགས། ཨ་ནི་བླ་མ་ཨ་ཝ་དྷཱུ་ཏི་པས་ལུང་བསྟན་པ་ནང་བཞིན་བྱས་ཨ་ནི་ད་ལྟ་རྒྱ་གར་འཕགས་པའི་ཡུལ་གྱི་རི་ནག་པོའི་གཙུག་ལག་ཁང་ཟེར་དེ་ལ་ཡང་རྒྱ་གར་འཕགས་པའི་ཡུལ་གྱི་རྣལ་འབྱོར་གྱི་དབང་ཕྱུག་དཔལ་ཀྱེ་རྡོ་རྗེའི་ཨ་ནི་ཞལ་གཟིགས། ཨ་ནི་རྡོ་རྗེ་མཁའ་འགྲོ་མའི་ལུང་བསྟན་པ་དེ་འདྲས་ཀྱི་ད་གནང་བ་ཐོབ་པའི་བླ་མ་ཡང་ར་ཧུ་ལ་གུཔྟ་ཟེར་མཁན་གྱི་བཀའ་གདམས་ཡོངས་རྫོགས་པ། ར་ཧུ་གུཔྟ་ཞུ་མཁན་དེའི་དྲུང་ལ་ཡང་དབང་དང་གདམས་པ་ལ་སོགས་པ་ཡོངས་རྫོགས་པ་ཞུས་པ་རེད། ཨ་ནི་ཞུས་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་ད་སྔགས་ལ་ཞུགས་ནས། གསང་མཚན་ལ་ཡང་ཨ་ནི་ཡེ་ཤེས་གསང་བའི་རྡོ་རྗེ་ཟེར་བྱས་མཚན་བཏགས་ནས་མཚན་འདི་ཞུ་གི་ཡོད་རེད། ད་དེ་ནས་ལོ་བདུན་རིང་ག་ལ་ཡང་ཨ་ནི་བླ་མ་ཨ་བ་དྷུ་ཏི་པ་ཁོང་གཙོ་བོ་ལ་ཡང་སྟེ་ཨ་ནི་གཞན་ཡང་ད་ལྟ་དངོས་གྲུབ་བརྙེས་པའི་བླ་མ་ཨ་ནི་མང་པོའི་སྤྱན་སྔར་ལ་ཡང་ཨ་ནི་གསང་སྔགས་རྡོ་རྗེ་ཐེག་པའི་གཞུང་ལ་ཡང་སྦྱངས་བྱས་གཞུང་དང་གདམས་ངག་མ་ལུས་པ། འོ་དེ་ཚོ་ལ་ཡང་ཧ་ཅང་གི་མཁས་པ་ཆེན་པོ་ཆགས་བྱས་མདོར་བསྡུས་པ་ཡིན་ན་གསང་སྔགས་ལ་ཨ་ནི་ང་ལས་མཁས་པ་མེད་སྙམ་པ་དེ་འདྲས་ཀྱི་ཨ་ནི་ཐུགས་ལ་ཡང་དགོངས་པ་འཁོར་ཡ་དེ་འདྲས་བྱུང་བ་རེད། དེ་འདྲས་བྱུང་བའི་སྐབས་ལ་སྐབས་དེ་དུས་ཨ་ནི་མཁའ་འགྲོ་མ་རྣམས་ཀྱིས་ཨ་ནི་ང་ཚོ་སྔགས་ཀྱི་གླེགས་བམ་དེ་འདྲས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་ད་ང་རྒྱལ་ཐུགས་རྒྱལ་མ་བཅག་ཡག་གི་ཆེད་དུ་སྔས་མ་སྔགས་ཀྱི་གླེགས་བམ་གཟིགས་མ་མྱོང་བ་མཐོང་མ་མྱོང་བ་དེ་འདྲས་མང་པོ་ཅིག་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཨ་ནི་གནས་ཁུག་པ་གཉིད་ཁུག་པའི་གཉིད་ལམ་ལ་མར་བལྟས་བྱས་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ད་སྔགས་ལ་མཁས་པ་ང་ལས་མཁས་པ་མེད་ཟེར་ཡག་གི་ཐུགས་རྒྱལ་དེ་མར་བཅག་གནང་བ་རེད། ང་རྒྱལ་བཅག་གནང་བ་རེད། ང་རྒྱལ་བཅག་གནང་བ་རེད་ཅེས་གསུངས་པ་ནང་བཞིན་བྱས་གང་ལྟར་མདོར་བསྡུས་པ་ཡིན་ན་ད་ལྟ་ལམ་བླ་མ་བརྒྱུད་པའི་རྣམ་ཐར་གོང་ལ་ཞུས་པ་དེ་རེད། ཨ་ནི་དེའི་ནང་ལ་གསལ་བ་ད་ཕྱོགས་བསྡོམས་ལ་བརྒྱབ་པ་ཡིན་ན་སྤྱིར་ང་ཚོ་ག་རེ་ཟེར་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཨ་ནི་ཟ་ཧོར་རྒྱལ་པོའི་རྒྱལ་སྲིད་ནས་རབ་ཏུ་ཨ་ནི་མ་བྱུང་གོང་གི་ད་བླ་མ་མང་པོ་ཡོད་པ་ད་ཡོངས་གྲགས་རེད། ཡིན་པས་ནས་ད་དེའི་ནང་ནས་གྲགས་ཆེ་བ་དེ་གོང་ལ་གསལ་བ་དེ་ཚོའི་ནང་ནས་བླ་མ་ཙིཏྟ་རེད། དེ་ནས་བླ་མ་བྱང་ཆུབ་བཟང་པོ། ཨ་ནི་རྒྱལ་སྲས་རིག་པའི་ཁུ་བྱུག་བླ་མ་ཨ་བ་དྷུ་ཏི། ཨ་ནི་དཔལ་ལྡན་ར་ཧུ་ལ་གུཔྟ་ལ་སོགས་པ་འོ་ད་གཙོ་བོ་གོང་ལ་ད་ལྟ་རྣམ་ཐར་ནང་ལ་དངོས་སུ་མཚན་གསལ་བ་དེ་ཚོ་རེད། འོ་ད་དེ་ཚོ་གཙོ་བོར་བལྟས་ནས་ཨ་ནི་སྔགས་ཀྱི་གཞུང་དེ་མ་ཡིན་པའི་ང་ཚོ་ལམ་རིམ་ལ་སོགས་པ་ཁ་ཚོ་ད་ལམ་གྱི་རིམ་པའི་གཞུང་ལ་སོགས་པ་དེ་ཚོ་ལ་ཡང་མན་ངག་ལ་སོགས་པ་དེ་ཚོ་ལ་ཡང་གསན་བསམ་གནང་བའི་སྐོར་དེ་རེད། དེ་ནང་བཞིན་གྱི་ད་ལྟ་དཔལ་ས་སྐྱ་པའི་མཁས་པ་ཆེན་པོ་བཅོམ་ལྡན་རིག་པའི་རལ་གྲིས་མཛད་པའི་ཨ་ནི་སློབ་དཔོན་མཁས་པ་ཆེན་པོ་དཔལ་མར་མེ་མཛད་ཡེ་ཤེས་ལ་ཨ་ནི་གསོལ་བ་འདེབས་པའི་ཚིགས་སུ་བཅད་པ་རོལ་མོའི་སྒྲ་སྙན་ཟེར་དེའི་ནང་ལ་བསྟོད་པ་དེ་འདྲ་གསུངས་ཤག་ད་བཅོམ་ལྡན་རིག་པའི་རལ་གྲི་མཆོག་དེ་1227ལོ་ལ་སྐུ་འཁྲུངས་ནས་1305ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཨ་ནི་ཇོ་བོའི་གསོལ་འདེབས་ཀྱི་ཁུངས་འདི་ད་ལྟ་འདི་རེད། བཀའ་གདམས་གསུང་འབུམ་ཕྱོགས་བསྒྲིགས་པོད་གཉིས་པ། དེའི་ནང་གི་ད་ལྟ་ཡི་གེ་འདི་ཁམས་བྲིས་ད་ལྟ་དཔེ་རིང་གི་ཤོག་གྲངས་གསུམ་པའི་རྒྱབ་ཤོག་ཡིག་ཕྲེང་གསུམ་པ་ནས་བསྟོད་པ་དེ་ལ་ཡང་འདི་ནི་འདོད་ཡོན་ཞེན་འཁྲུལ་ལྷ་འདྲ་ལའང་། ཀུན་ནས་མ་ཆགས་སྐྱོ་བའི་ངང་ཚུལ་གྱིས། རྣལ་འབྱོར་དབང་ཕྱུག་དྲང་སྲོང་སྦས་པ་ལ། གསང་སྔགས་ཀུན་བསླབ་མཆོད་སྤྲིན་རྒྱ་མཚོས་མཆོད། ཅེས། འོ་ད་བསྟོད་པ་མཛད་པ་ནང་བཞིན་རེད། ད་ག་ད་མདོར་བསྡུས་པ་ཡིན་ན། ཟ་ཧོར་རྒྱལ་པོའི་ཨ་ནི་ཕུན་སུམ་ཚོགས་པའི་འབྱོར་པ་ལ་སོགས་པ་དེ་ཚོ་ལྷ་ཡི་འབྱོར་པ་ལ་སོགས་པ་དེ་ཚོ་ཡང་རྦད་དེ་དེ་ཚོ་ལ་ཀུན་ནས་མ་ཆགས་པ་བྱས། ཨ་ནི་སྤངས་བྱས་རྣལ་འབྱོར་གྱི་དབང་ཕྱུག་དྲང་སྲོང་སྦས་པ་ར་ཧུ་ལ་གུཔྟ་ཟེར་དེ་རེད། འོ་ཁོང་དགེ་བའི་བཤེས་གཉེན་ལ་བརྟེན་ནས་ཨ་ནི་གསང་སྔགས་གཞུང་ལ་ཡང་བསླབས་པ་རེད། གཞུང་སོགས་པ་ལ། དེ་རེད། དེ་ནང་བཞིན་གྱི་ད་གཞན་ཡང་། སློབ་དཔོན་ཆེན་པོ་དཔལ་མར་མེ་མཛད་ཡེ་ཤེས་ཀྱིས་ཨ་ནི་ང་ཚོ་བླ་མ་གསེར་གླིང་པ་ལ་སོགས་པ་ཡང་བླ་མ་གྲགས་ཆེ་བ་ཨ་ནི་34ཨ་ནི་དགེ་བའི་བཤེས་གཉེན་ལ་ཡང་བསྟེན་པ་རེད་ཅེས་བྱས་དེབ་དེ་དམར་པོའི་མཆན་འགྲེལ་ནང་ལ་གསལ་ཡོད་རེད། དེ་དེབ་དེ་དམར་པོའི་མཆན་འགྲེལ་ནང་ལ་གསལ་བ་ཙམ་མ་ཟད་ད་དེབ་དེ་དམར་པོའི་མཆན་འགྲེལ་གྱི་ཁུངས་འདི་ད་ལྟ་དེ་རེད། དེབ་དེ་དམར་པོའི་མཆན་འགྲེལ་ནང་གི་གལ་ཆེའི་ཨ་ནི་ཚིག་འགྲེལ་གནད་བསྡུས་ཟེར་དེ་རེད། མི་རིགས་དཔེ་སྐྲུན་ཁང་ནས་881ལོ་ལ་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་327ནང་ལ་བླ་མ་གསེར་གླིང་པ་ལ་སོགས་པ་བླ་མ་32བསྟེན་པ་དེ་གསུངས་ཤག་དེ་མ་ཟད་ད་དུང་ཡོངས་གྲགས་ཨ་ནི་ད་ཅིའི་གོང་ཞུས་པ་ནང་བཞིན་རེད། རྒྱལ་མཆོག་སྐུ་ཕྲེང་གཉིས་པ་རྗེ་དགེ་འདུན་རྒྱ་མཚོ་དངུལ་ཆུ་མཁན་པོ་ངག་དབང་དཔལ་བཟང་ལ་སོགས་པ་ཁོང་ཚོས་གསུངས་པ་བཤད་བྱས་པ་ཡིན་ན་བླ་མ་150ལྷག་ཙམ་བསྟེན་པ། 150དང་བླ་མ་157འོ་དེ་འདྲའི་བསྟེན་པ་ཅིག་གསུང་གི་ཡོད་རེད། འོ་ད་དེ་ལྟ་བུའི་ཨ་ནི་བླ་མ་བརྒྱུད་པའི་སྐོར་ལ་ཡང་ཨ་ནི་རྗེ་བདག་ཉིད་ཆེན་པོས་མཛད་པའི་ད་ལྟ་བྱང་ཆུབ་ལམ་རིམ་ཆེན་མོ་བཤད་བྱས་པ་ཡིན་ན། ད་རྗེ་བདག་ཉིད་ཆེན་པོ་1357ལོ་ལ་སྐུ་འཁྲུངས་ནས་1419ལོ་ལ་དགོངས་པ་རྫོགས་པ་རེད། ད་རྗེ་བདག་ཉིད་ཆེན་པོས་མཛད་པའི་ལམ་རིམ་ཆེན་མོའི་ཁུངས་འདི་ད་ལྟ་འདི་རེད། རྗེ་ཙོང་ཁ་པ་ཆེན་པོའི་གསུང་འབུམ་པོད་པ། མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་2000ལོ་ལ་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་10པའི་ནང་ལོགས་ལ་རྗེ་བདག་ཉིད་ཆེན་པོས་འདི་གསུངས་ཤག་བླ་མ་བརྒྱུད་པ་ལ་ཐེག་པ་ཐུན་མོང་བ་དང་། ཐེག་པ་ཆེན་པོའི་བརྒྱུད་པ་གཉིས། དེ་ལ་ཕ་རོལ་ཏུ་ཕྱིན་པ་དང་གསང་སྔགས་ལས། དང་པོ་ལ་ལྟ་བའི་བརྒྱུད་པ་དང་སྤྱོད་པའི་བརྒྱུད་པ་གཉིས། ཕྱི་མ་ལ་བྱམས་པ་ནས་བརྒྱུད་པ་དང་འཇམ་དབྱངས་ནས་བརྒྱུད་པ་སྟེ་བརྒྱུད་པ་གསུམ་མོ། གསང་སྔགས་ལའང་བརྒྱུད་པ་ལུགས་ལྔ་དང་གཞན་ཡང་གྲུབ་མཐའི་བརྒྱུད་པ་དང་བྱིན་རླབས་ཀྱི་བརྒྱུད་པ་དང་གདམས་ངག་སྣ་ཚོགས་པའི་བརྒྱུད་པ་ལ་སོགས་པ་བརྒྱུད་མ་དུ་མ་དང་ལྡན་ཞིང་། དངོས་སུ་གསན་པའི་བླ་མ་ནི་ད་ཇོ་བོའི་བརྒྱུད་པ་དེ་ཚོའི་གདམས་ངག་དངོས་སུ་གསན་པའི་བླ་མ་སུ་སུ་ཡོད་རེད་ལབ་པ་ཡིན་ན། དངོས་སུ་གསན་པའི་བླ་མ་ནི་ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བས་མཛད་པའི་བསྟོད་པ་ལས་ཟེར་བྱས་ནག་ཚོའི་ཨ་ནི་མཛད་པའི་ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་བསྟོད་པ་དེའི་ལུང་དྲངས་གནང་ཤག་ད་ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བ་1011ལོ་ལ་སྐུ་འཁྲུངས་ནས་1864ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཇོ་བོའི་བསྟོད་པ་དེའི་ཁུངས་དེ་ད་ལྟ་འདི་རེད། བློ་ཆོས་ཉིང་ཁུ་ཕྱོགས་བསྒྲིགས་ཀན་སུའུ་མི་རིགས་དཔེ་སྐྲུན་ཁང་ནས་2003ལོ་ལ་ པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་31ནས་གསལ་བཤད། དེའི་ནང་ལོགས་ལ་ཨ་ནི་བླ་མ་སུ་བསྟེན་པ་རེད་ལབ་ཡིན་ན། རྟག་ཏུ་བསྟེན་པའི་བླ་མ་ནི། ཤཱནྟི་པ་དང་གསེར་གླིང་པ། བྷ་དྲ་བོ་དྷི་ཛྙཱ་ན་ཤྲཱི། དངོས་གྲུབ་ཐོབ་པ་མང་པོ་དང་། ཁྱད་པར་དུ་ནི་ཀླུ་སྒྲུབ་ནས། གཅིག་ནས་གཅིག་ཏུ་བརྒྱུད་པ་ཡི། ཟབ་པ་དང་ནི་རྒྱ་ཆེ་བའི། གདམས་པ་ཁྱོད་ལ་མངའ་བ་ཡིན། ཅེས་གསུངས་པ་ནང་བཞིན་མདོར་བསྡུས་པ་ཡིན་ན་དངོས་གྲུབ་ཐོབ་པའི་བླ་མ་ཨ་ནི་12ཡོད་པ་ཡོངས་གྲགས་རེད། ད་དེ་མ་ཡིན་པའི་གསུང་མཁན་དེ་འདྲ་ཡོད་རེད། འོ་དེ་འདྲ་ཡིན་པ་ཡིན་ན་ཡང་ག་ད་རྟག་ཏུ་ཨ་ནི་སྤྱི་བོས་བསྟེན་པའི་བླ་མ་དེ་བླ་མ་གསེར་གླིང་པ་ཁོ་ན་ཡིན། ད་དངོས་གྲུབ་ཐོབ་པའི་བླ་མ་12ཡོད་པ་རེད། ཡིན་ནའི་ད་རྟག་ཏུ་བསྟེན་མཁན་གྱི་བླ་མ་དེ་བླ་མ་གསེར་གླིང་པ་ཡིན། བླ་མ་གསེར་གླིང་པ་ལོ་12རིང་ག་ཨ་ནི་དབུ་སྔས་སྦྲེལ་ནས་བསྟེན་པའི་ལོ་རྒྱུས་དེ་མ་གཞི་གཤམ་ལ་མར་ཞིབ་ཕྲ་ཡོང་གི་རེད། གཅིག་དེ་རེད། ད་དམིགས་བསལ་རྟག་ཏུ་བསྟེན་པའི་བླ་མ་ཡིན་གསུང་ཡ་དེ། ད་དེ་ནང་བཞིན་གྱི་ད་ལྟ་ཁམས་ལུང་པའི་བློ་སྦྱོང་ཐུན་བརྒྱད་མའི་ནང་ལ་འདི་གསུངས་བཞག་ད་ཁམས་ལུང་པའི་བློ་སྦྱོང་ཐུན་བརྒྱད་མའི་ད་ལྟ་གཞུང་གི་ཁུངས་འདི། གཞུང་གི་ཁུངས་དེ་འདིར་བཞག་ད་ལྟ་བློ་སྦྱོང་བརྒྱ་རྩ་ཕྱོགས་བསྒྲིགས། ད་ལྟ་སྲིད་ཚོགས་ནང་བསྟན་དཔེ་རྙིང་འཚོལ་བསྡུ་ཕྱོགས་སྒྲིག་ཁང་ནས་2010ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་160འི་ནང་ལོགས་ལ། དེ་ལྟར་བླ་མ་གསེར་གླིང་པས་ཇོ་བོ་ལ་ཆོས་འདི་ཐུགས་དམ་གྱི་སྙིང་པོར་གནང་། ཇོ་བོས་ཀྱང་ཐུགས་ཉམས་སུ་བཞེས་པས་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་ཁྱད་པར་ཅན་ཐུགས་ལ་འཁྲུངས་པས། གསེར་གླིང་པ་ལ་བླ་མ་གཞན་དང་མི་མཉམ་པར་དད་གུས་ཆེར་མཛད་དེ། དེ་ལྟར་མཛད་པའི་རྒྱུ་མཚན་བླ་མ་གཞན་ལ་གདུང་ཁང་མེད་དེ། གསེར་གླིང་པ་ལ་གདུང་ཁང་དངུལ་གདུང་ཅན་ཡོད། བླ་མ་གཞན་ལ་འདས་མཆོད་མེད་དེ། གསེར་གླིང་པ་ལ་འདས་མཆོད་ཡོད། བླ་མ་གཞན་གྱི་མཚན་ཐོས་ཙམ་ན་ཐལ་མོ་ཐུགས་ཀར་སྦྱོར་ཏེ། བླ་མ་གསེར་གླིང་པའི་མཚན་ཐོས་ཙམ་ན་ཐལ་མོ་སྤྱི་བོའི་གཙུག་ཏུ་སྦྱོར། བླ་མ་གཞན་དྲན་ཀྱང་སྤྱན་ཆབ་མི་ཡོང་སྟེ། བླ་མ་གསེར་གླིང་པ་དྲན་ན་དྲན་པ་ཙམ་ན་སྤྱན་ཆབ་ཡོང་སྐད། འོ་ན་ཇོ་བོའི་བླ་མ་ཕལ་ཆེར་གྲུབ་ཐོབ་ཏུ་གདའ་བ་ལ། གསེར་གླིང་པ་ལ་དེ་ཙམ་གུས་པའི་རྒྱུ་མཚན་ཇི་ཙུག་ལགས་ཞུས་པས། བླ་མ་ལ་བཟང་ངན་ནམ་ཡོན་ཏན་ལ་ཆེ་ཆུང་ཡོད་ནས་མོས་གུས་ལ་ཆེ་ཆུང་ཡོད་པས་མིན། ང་ལ་གསེར་གླིང་པ་བཀའ་དྲིན་ཆེ་བ་ཡིན་གསུངས། དེའི་ཅི་བདོག་ཞུས་པས། ང་ལ་ཡོན་ཏན་དུ་བྱས་པ་སེམས་བཟང་པོ་ཁྲིག་ཙམ་ཞིག་བདོག་འདི་གསེར་གླིང་པའི་བཀའ་དྲིན་ཡིན་གསུངས། ཇོ་བོའི་ཞལ་ནས་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་འདི་བླ་མ་གསེར་གླིང་པ་མིན་པ་ལ་མ་བྱུང་བ་ཡིན་གསུངས། གཞན་ཇོ་བོའི་སྐུ་ཆེ་བའི་ཡོན་ཏན་རྣམ་ཐར་ཡི་གེར་བཀོད་པ་འབྲོམ་སྟོན་ཆོས་རྗེས་མཛད་པ་དང་། ཇོ་བོས་གསེར་གླིང་དུ་ཆོས་འདི་ཞུ་བ་ལ་བྱོན་པའི་ཚུལ་ཇོ་བོ་རང་གིས་ཡི་གེར་བཀོད་པ་རྣམས་ལོགས་ན་རྒྱས་པར་བཞུགས་པས་དེར་བལྟ་བར་བྱའོ་ཞེས། མདོར་བསྡུས་པ་ཡིན་ན་བླ་མ་གསེར་གླིང་པ་བླ་མ་གཞན་ལས་དམིགས་བསལ་གྱི་ཡོད་པ། དེ་ལ་སྒྲུང་ཟེར་ན་མི་འདུག་ཁྱད་ཆོས་དམིགས་བསལ་གྱི་ནས་སྙན་པོ་གསུངས་འདུག་ག་འོ་ད་དེ་རེད། ད་ལྟ་གཞན་ཡང་ད་ལྟ་རྫོང་སར་མཁྱེན་བརྩེ་འཇམ་དབྱངས་ཆོས་ཀྱི་བློ་གྲོས་ཀྱིས་མཛད་པའི་མཉམ་མེད་ལྷ་གཅིག་དི་པཾ་ཀ་ར་ལ་བསྟོད་པ། ཨ་ནི་ཁུ་བྱུག་མགྲིན་པའི་གླུ་དབྱངས་ནང་དེ་འདྲ་ཞིག་གསུངས་ཤག་ད་རྫོང་སར་མཁྱེན་བརྩེ་འཇམ་དབྱངས་ཆོས་ཀྱི་བློ་གྲོས་མཆོག་དེ་1893ལོ་ལ་སྐུ་འཁྲུངས་ནས་1959ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ལྷ་གཅིག་དི་པཾ་ཀ་རའི་བསྟོད་པ་འདི་འཇམ་དབྱངས་ཆོས་ཀྱི་བློ་གྲོས་ཀྱི་གསུང་འབུམ་པོད་ཁ་པ། དེའི་འཕྲུལ་པར་དཔེ་རིང་གི་ཤོག་གྲངས་དང་པོའི་མདུན་ཤོག་དང་པོ་ནས་བསྟོད་པ་འདི་རེད། རྒྱ་གར་མཁས་གྲུབ་150ལས། ཟབ་མོ་ལྟ་དང་རྒྱ་ཆེའི་སྤྱོད་པའི་རྒྱུད། མན་ངག་བྱིན་རླབས་བཀའ་བབས་མ་ལུས་པ། གང་ཐུགས་དཔལ་བུར་སྡུད་མཛད་ཨ་ཏི་ཤ་ཞེས་གསུངས་པ་ནང་བཞིན་མདོར་བསྡུས་པ་ཡིན་ན་རྒྱ་གར་འཕགས་པའི་ཡུལ་ལ་བྱོན་ད་མཁས་ཤིང་གྲུབ་པ་བརྙེས་པའི་བླ་མ་150ཐམ་པ། དགེ་བའི་བཤེས་གཉེན་ལ་བསྟེན། མདོར་བསྡུས་པ་ཡིན་ན་ཞབས་ལ་གཏུགས་བྱས་ཟབ་མོ་ལྟ་བའི་བརྒྱུད་པ་རེད། རྒྱ་ཆེན་སྤྱོད་པའི་བརྒྱུད་པ་ལ་སོགས་པ། འོ་ད་བརྒྱུད་པ་གཉིས་ཀ་གི་མན་ངག་ཐོབ་པ་འདི་གསུངས་ཡོད་རེད། དེ་ནང་བཞིན་གྱི་བླ་མ་12། བླ་མ་34། བླ་མ་150། བླ་མ་157ལ་སོགས་པ། བླ་མ་ག་འདྲ་བསྟེན་ཡོད་མེད་གྲངས་འདྲེན་མི་འདྲ་བ་མང་པོ་ཡོད་རེད། ཡིན་ནའི་ད་དེ་ཚོ་གཙོ་ཆེ་ཆུང་དང་གྲགས་ཆེ་ཆུང་གི་ཁྱད་པར་ཙམ་མེད་འགྲོ་བསམ་གྱི་འདུག་ཕལ་ཆེར་འགལ་བ་གང་ཡང་ཡོད་ཀྱི་མ་རེད། འོ་ད་འདི་གཅིག་རེད། འོ་ལགས་སོ། ད་འོ་ན་དང་པོ་ཨ་ནི་ཇོ་བོ་རྗེས་བླ་མ་སུ་དང་སུ་བསྟེན་མིན། ཨ་ནི་གདམས་ངག་ག་རེ་ག་རེ་ཞུས་ཡོད་མེད། འོ་ད་དེའི་སྡེ་ཚན་འདི་དེ་བཞག་གི་ཡིན། ཡང་འདིར་མ་གོང་ད་ལས་ཀ་དེ་ཡང་ཟིན་ཡོད། ཨ་ནི་དང་པོ་དེ་མཚམས་བཞག་ཡང་དེ་འཕྲོས་དེ་སང་ཉིན་ནས་མར་མུ་མཐུད་ཞུ་ཆོག་པ་ཤོག་ཐུགས་རྗེ་ཆེ།